དེ་རིང་གི་ལས་རིམ་གསུམ་པ་ཁྲི་འཛིན་ལོ་དོན། ཁྲི་འཛིན་ལོ་དོན་དེ་རིང་བརྒྱད་པ་དང་པོ་རང་གི་ཐོག་ལ་ཕེབས་ཡ་ཡིན། སང་ཉིན་བརྒྱད་པ་གཉིས་པ་དང་གསུམ་པ་ཁུར་ཡ་ཡིན་ཟེར་ཞུ་ཡ་ཡིན། དེ་རིང་བརྒྱད་པ་དང་པོ་རང་ལ་ཕེབས་ཡ་ཡིན། ནང་གསེས་ཀ་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་31་པ། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་31་པ་སྙན་སྒྲོན་ཞུ་ཆོག་པ་བྱས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར། དོན་ཚན་37་པ། ཚིག་བརྗོད་རྙིང་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གཤམ་གསལ། དང་པོ། ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་བཅས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ཚིག་བརྗོད་གསར་པ། འགོ་བརྗོད་དེ་རང་འཇགས། དེའི་འགོ་བརྗོད་འོག་མ་དེ་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོའི་ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་གཡུང་དྲུང་བོན་བཅས་དྲུག་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། དོན་ཚན་63་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས། བསྐྱར་བཅོས་ཚིག་བརྗོད་འགོ་བརྗོད་དེ་རང་འཇགས། གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་འདི་སྙན་སྒྲོན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག། སྙན་སྒྲོན་ཞུས་པ་དང་ལྷན་དུ་ཨ་ནི་ཇོ་ནང་ཡང་བཅུག་དགོས་ཡ་འདི་ཆོས་ཚོགས་སྐབས་12པའི་སྐབས་ལ་ཨ་ནི་ཐག་གཅོད་འདི་གཞིར་བཟུང་བྱས་བྱས་འཛིན་སྐྱོང་གིས་འདི་འཁྱེར་ཡོང་ཡོད་ཞེས་ཞུ་ཡ་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་ག་འདི་ཡར་སླེབས་ཡ་གི་ཆེད་དུ་ཨ་ནི་ཚོགས་ཆུང་གིས་ག་རེ་འཁྱེར་བ་འདི་བསྐྱར་དུ་ཨ་ནི་བཀའ་ཤག་གིས་རང་འཇགས་འཁྱེར་ཡོད་ཞེས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་དེའི་སྙན་ཐོ་ནང་ཡོད་པ་རང་འཇགས། རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་31ལ་རྒྱབ་སྐྱོར་ཞུ་གི་ཡོད། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག། འཛིན་སྐྱོང་བཀའ་ཤག་གིས་ཁུར་ཡོང་ཡ་གི་ཇོ་ནང་ལ་སྤྱི་འཐུས་སྐུ་བཅར་དགོས་ཟེར་ཡ་གི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། ཨ་ནི་དགག་པ་རྒྱབ་དགོས་ཡ་གི་རྒྱུ་མཚན་ཞུས་པ་ཡིན་ན། སྤྱིར་བཏང་ཇོ་ནང་ཟེར་དུས་ཙམ་པ། ཨ་ནི་ཇོ་ནང་གི་ནང་ལོགས་ལ་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པ་གཙོ་བོ་བྱས་པའི་གི་ཨ་ནི་སངས་རྒྱས་བསྟན་པ་སྤྱི་དང་། ཨ་ནི་བྱེ་བྲག་ཏུ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་བཀའ་དྲིན་ཆེན་པོ་དང་བྱས་རྗེས་བཞག་མྱོང་མཁན་གྱི་སྐྱེས་ཆེན་གང་ལ་གང་འཚམ་ཡོད་རེད། བྱས་ཙང་ང་རང་སོ་སོ་སྒེར་འདྲ་བོ་ཡིན་ན་དེ་ཚོ་ལ་ཧ་ཅང་གི་དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཨ་ནི་ད་དམིགས་ཡུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་གང་ཟག་ཁག་ཅིག་གིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལྟ་བུ་གི་དུས་ཚོད་ཅིག་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཁྲིམས་འཆར་དེ་འདྲ་བོ་ཅིག་ཁུར་ཡོང་བ་དེ་ཨ་ནི་དུས་ཀྱི་ཆ་ནས་ཡིན་ན་རེད། ཁོར་ཡུག་གི་ཆ་ནས་ཡིན་ན་རེད། ཨ་ནི་འོས་པོ་དང་འཚམ་པོ་མི་འདུག། ལྷག་པར་དུ་འཛིན་སྐྱོང་བཀའ་ཤག་གིས་ང་རང་ཚོ་ད་ལྟའི་གི་ཁོར་ཡུག་གི་ཨ་ནི་གནས་སྟངས་ལ་ཁོར་ཡུག་གི་གནས་བབ་ལ་འགན་མ་ཁུར་གི་དེ་འདྲས་ཀྱི་མཐོང་སོང་། བྱས་ཙང་ཨ་ནི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། འདི་དགག་པ་བྱུང་བ་ཡིན་ཙང་དང་པོ་དགག་པ་གནང་མཁན་ཤག་ཅོག་རོགས་གནང་། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། འདི་ལ་དོན་ཚན་37པ་དང་63པ་གཉིས་ཡོད་རེད། ད་ལྟ་གོང་དུ་དགག་པ་སྐྱོན་མཁན་དེ་གས་37པ་དེ་ལ་དགག་པ་སྐྱོན་པ་ཡིན་ཟེར་ནས་གསལ་པོ་གསུངས་སོང་། དེ་ཡིན་དུས་འདི་གཉིས་ཀ་མཉམ་དུ་བསྡུས་ན་ཏག་ཏག་བསྡད་ས་མ་རེད་བ། སོ་སོ་སོ་བྱས་འདུག་དགོས་མ་རེད་པས་དེ་ཞུ་ཡ་ཡིན། དེ་སོ་སོ་བསྡུ་ན་མི་འགྲིག་པ་མི་འདུག། དེ་འདི་ནི་དོན་ཚན་37པ་དེ། དེ་ལ་དགག་པ་རྒྱག་མཁན་ཆགས་བྱུང་ན་ཅིག་བྱུང་རེད་བ། ཨ་ནི་འདི་ཡར་ཚུད་ཡ་ལ་རྒྱབ་སྐྱོར་གནང་མཁན་ཚོ་ཆགས་བྱུང་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16 ད་འདི་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། དོན་ཚན་63པ་དེ་ཚུད་པ་ལ་དགག་པ་རེད་པས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་གི་ཁྲིམས་འཆར་ཡིག་ཆ་ཨང་31པའི་ནང་གསེས་གཉིས་པ་རེད། དོན་ཚན་63པ་དེ་ལ་མཐའ་གཅིག་ཏུ་དགག་བྱ་ཞུ་གི་ཡིན། དེའི་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཟླ་བ་6གི་སྔོན་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ག་རང་འཁེལ་བསྡད་ཡོད་རེད། ཡིན་ན་ཡང་བཀའ་ཤག་སྐབས་དེ་དུས་བཟོ་བཅོས་གྲོས་གཞི་བཏོན་ནས་ཆེད་དུ་གཏོར་བའི་བཟོ་ལྟ་འདྲ་བོ་ཞིག་བྱས་ནས་མ་འགྲོ་བ་ཞིག་བཟོས་སོང་། དེ་འདྲ་ཡིན་དུས་ད་ལྟ་ཟླ་བ་6སོང་བའི་རྗེས་ལ་གལ་སྲིད་སྔོན་མ་མ་འགྲིག་ཡ་དེ་ད་ལྟ་འགྲིག་པ་ག་རེ་བྱས་བཞག་རེད། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་འོས་ཆོས་དེ་1991་ནས་ཡོད་རེད་དེ། དེ་དུས་ཚོད་ཀྱི་ཆ་ནས་ཕར་འགྱངས་བྱས་རེད་མ་གཏོགས། ད་ལྟ་གི་ཁྲིམས་ཞིབ་མཁས་པ་ལགས་དེ་ཚོ་དེ་གི་ཆ་རྐྱེན་དེ་བཅའ་ཁྲིམས་དང་པོ་གཏན་འབེབས་བྱས་དུས་ནས་ཡོད་རེད། དེ་ནས་ཡིན་དུས། ཁ་སང་ང་ཚོ་སྤྱི་ཟླ་3་པ་གི་གྲོས་ཚོགས་གྲུབ་པའི་རྗེས་ལ། དེ་ནས་དཔལ་ལྡན་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་གྱི་ངོས་ནས། ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དང་དེ་འདྲའི་འཚོལ་ཡག་གི་ཚོགས་ཆུང་དེ་ངས་གོ་ཐོས་ལ་བཙུགས་ཡོད་ས་མ་རེད། དེ་འདྲའི་དེ་ད་ལྟའི་ཆ་ལ་དེའི་འོས་ཆོས་རག་གི་མ་རེད་ཟེར་ཡ་དེ་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་གི་དགོངས་ཚུལ་ཙམ་ཞིག་རེད་མ་གཏོགས་པའི་གི་ཚོགས་ཆུང་བཙུགས་ནས་མ་རག་པའི་གནས་སྟངས་ཤིག་ཆགས་ཡོད་མ་རེད། འདས་པའི་ལོ་ཁ་ཤས་ནང་ལ་མ་བྱུང་མ་རག་པའི་གནས་ཚུལ་བྱུང་ཡོད་རེད་དེ། ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་ཡོད་པ་དེ་དཔང་རྟགས་དང་རྒྱུ་མཚན་ཡོད་པ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་གི་གནས་སྟངས་དེ་ལ་བཀའ་ཤག་དེ་ཀུན་སློང་ལ་དོགས་པ་ཡོད། ང་དེ་ཞུ་དགོས་རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ཁ་སང་སྔོན་མ་དེ་འདྲའི་བྱས་ནས་ཡག་མ་བྱས་བྱས་ནས་ཅིག་ག་ཡ་ད་ལྟའི་ཆ་ལ་ཁ་ཤས་ཀྱིས་ཁ་བྱས་ཁ་ཤས་ཁོག་བྱས་འདྲ་མི་འདྲ་བྱས་ནས་ཅིག་གནང་གི་འདུག་བསམ་བསམ། དེའི་གི་ཐོག་ནས་ད་ལན་འདི་ལ་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཚུད་པ་ལ་ཡང་དགག་པ་བྱུང་བ་རེད། དོན་ཚན་63་པ་དེ། རྒྱུ་མཚན་ག་རེ་གསུང་གི་ཡོད་ཟེར་ན། བཀའ་ཤག་གིས་གྲོས་ཚོགས་ཚོགས་དུས་སྔོན་མའི་དེའི་སྐབས་ལ་ཚོགས་ཆུང་གིས་བསྣམས་ཡོང་བའི་སྒང་ལ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་བྱས་ཆེད་མངགས་བཀག་པ་རེད་ཅེས་གསུང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། བཀའ་ཤག་གི་བཟོ་བཅོས་གྲོས་འཆར་འདི་གཟིགས་གནང་དང་རྣམ་པ་ཚོ། ཚོགས་ཆུང་གིས་ལོ་30་དེ་40་ཕར་འགྱངས་བྱེད་དགོས་རེད་ཅེས་གསུངས་ཡོད་རེད། བཀའ་ཤག་གིས་འདི་ག་ལོ་2་ཅིག་བསྣན་པ་རེད། བསྣན་དགོས་པའི་རྒྱུ་མཚན་དེ་ཞུས་ཡོད། ག་རེ་ཟེར་ན་གྲོས་ཚོགས་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་གྱི་འདུག་གྲོས་ཚོགས་དང་བཀའ་ཤག་གཉིས། འདི་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་བ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསར་པ་བསྐོ་དགོས་ཀྱི་ཡོད་པ་ཡིན་ནའི་ཡང་བསྐྱར་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་གལ་སྲིད་ཆ་རྐྱེན་འདང་བ་མེད་པ་ཡིན་ན། ཨ་ནི་འདང་ངེས་ཀྱི་སྤྱི་ཚོགས་ནང་ལ་རག་གི་མེད་པ་ཡིན་ན། ཨ་ནི་དེ་བྱེད་དགོས་ཡོད་དུས་ཙམ་པ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ལོ་2་བསྣན་ནས་ཡར་འཁྱེར་ཡོང་ཡ་འདི་གི་ཨ་ནི་འདི་ལ་དགག་པ་རྒྱག་པ་དང་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་བ། ལོ་2་ཁྱད་པར་བཟོ་ཡ་འདི་གི་ག་རེ་ཁྱད་པར་བཟོ་གི་ཡོད་རེད། འདི་དགོངས་པ་བཞེས་དགོས་ཡ་གནས་སྟངས་གཅིག་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་འདི། དེ་ནས་ཚོགས་ཆུང་བཙུགས་ཡོད་ས་མ་རེད་བསམ་རེད་གསུངས་རེད། ཚོགས་ཆུང་མ་བཙུགས་པ་མ་རེད། ཚོགས་ཆུང་བཙུགས་ཡོད་རེད། བཀའ་ཤག་སྐབས་འདི་མ་སླེབས་ཀྱི་སྔོན་ནས་བཀའ་ཤག་སྐབས་གོང་མའི་གི་ཚོགས་ཆུང་བཙུགས་བྱས། ཨ་ནི་འོས་མི་རག་མ་སོང་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། བཀའ་ཤག་སྐབས་16་པ་འདི་སླེབས་ནས་ཕྱི་ཟླ་11་གི་ཚེས་2་ལ། ཚོགས་ཆུང་བཙུགས་མཁན་དེ་སྲིད་སྐྱོང་གཅིག་པོ་མ་རེད། དེ་བཅའ་ཁྲིམས་དགོངས་དོན་བྱས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་མེད་དུས་ཙམ་པ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་ཨ་ནི་སྲིད་སྐྱོང་ཚོགས་བྱས་ཚུགས་ཀྱི་ཡོད་རེད་མ་གཏོགས་ཅིག་འདི་འགན་དེ་སྲིད་སྐྱོང་གཅིག་པོ་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕར་ཚུར་གོ་བསྡུར་བྱས་རྗེས་ཕྱི་ཟླ་11་གི་ཚེས་2་ཉིན་མོ་འདི་ལ་བཀའ་བློན་ཟུར་པ་གསུམ་བཙུགས་པ་རེད། དེ་གའི་འོས་མི་རག་གི་མི་འདུག་ཟེར་ནས་སྙན་ཐོ་ཡར་འབྱོར་བ་རེད། དེ་འབྱོར་བའི་རྒྱུ་མཚན་ལ་ད་2021་ནས་ཕྱིན་ད་ལྟ་བར་དུ་ད་2024་འགྲོ་བསྡད་ཡོད་རེད། ལོ་3་འདིའི་ནང་ལོགས་ལ་ཨ་ནི་ཁྲིམས་དཔོན་ལོ་5་བྱས་མྱོང་མཁན་དང་ཁྲིམས་རྩོད་པ་མཁས་པ་ལོ་10་ཡིན་མཁན་བོད་པའི་སྤྱི་ཚོགས་ནང་ལ་སུ་བཏོན་ཡ་ཡོད་རེད། དེའི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། གང་ལྟར་ང་ཚོ་བོད་སྤྱི་པ་ལ་ཡ་བསམ་བློ་བཏང་ནས་བྱས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་འདི་ཧྲ་ཏག་ཏག་བྱས་ཡ་སླེབས་ཐུབ་དགོས་ཀྱི་ཡོད་རེད། དེ་སླེབས་ཡག་གི་ཆེད་དུ་འཁྱེར་ཡོང་རེད་མ་གཏོགས་ཅིག་གི་གཞན་པ་བཀའ་ཤག་གི་འདི་ལ་ཡ་ཀུན་སློང་ལ་ཡ་དོགས་པ་ཡོད་གསུང་ཡ་དེ་ཀུན་སློང་ག་རེ་ག་རེ་དོགས་པ་དགོས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་རོགས་བྱེད་ན་བསམ་ནས། སྒྲིག་འཛུགས་གང་ཡོད་པ་འདི་གའི་ཚང་མ་ལོ་ཏག་ཏག་ཅིག་ཆགས་རོགས་བྱེད་ན་བསམ་ནས། འདིའི་གི་ཀུན་སློང་འདི་སྡུག་ག་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་གནས་སྟངས་གཅིག་རེད། ད་དེའི་ཀུན་སློང་འདི་སྡུག་ག་མིན་པ་ཡིན་ན་ཨ་ནི་བཀའ་ཤག་ལ་ཀུན་སློང་སྡུག་ག་ག་རེ་ཡོད་རེད། ད་འདི་འཁྱེར་ཡོང་ཡ་འདི་ལ། ང་ཚོ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་འཁྱེར་ཡོང་དགོས་རེད་མ་གཏོགས་ཅིག་གི་གཞན་པ་འདི་མ་རེད་ཟེར་ནས། འདུག་སེ་རེད། ད་ད་ལྟའི་ཆ་ལ་ཡ་ཅིག་དཔང་རྟགས་དང་རྒྱུ་མཚན་ཡོད་པ་ཟེར་ཡ་ཚོ། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་5་ཁྲིམས་དཔོན་གནང་མྱོང་མཁན། ཁྲིམས་རྩོད་མཁས་པ་ལོ་10་གནང་མྱོང་མཁན་དེ་འདྲ་ཡོད་པ་ཡིན་ན་མིང་འདོན་གནང་དང་ང་ཚོ་ཚོགས་ཆུང་ཡང་བསྐྱར་བཙུགས་ཆོག་གི་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ནའི་མི་རག་གི་ཡོད་མ་རེད། ཐེངས་མ་གཉིས་བྱས་ནས་མི་རག་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་དུས་ཚོད་ཕར་འགྱངས་དེ་བཀུར་འོས་སྤྱི་འཐུས་ཚོགས་ཆུང་རང་ནང་ལ་ཡོད་རེད། ཁ་སང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་རང་ནང་ལ་ཡོད་རེད། ཚོགས་ཆུང་རང་གི་རྒྱབ་གཉེར་བྱས་ནས་ཚིག་ད་ག་རང་བསྣམས་ཕེབས་ཡོད་རེད། ད་ཚོགས་ཆུང་གི་ཁྱི་ཞེ་ཆོས་ད་ག་རང་ལ་དགག་པ་སྐྱོན་གྱི་ཡིན་གསུང་བ་ཡིན་ན་དེ་དོ་བདག་སོ་སོ་སོ་གི་རང་དབང་རེད་བ། ཡིན་པ་ཡིན་ནའི་རྒྱུ་མཚན་དེ་ཡང་དག་མ་རེད། གཅིག་གི་ཁ་དང་གཅིག་གི་ཁོག་བྱེད་ཀྱི་དུས་སུ་ག་རེ་གསུང་གི་ཡོད་རེད་དེ། ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར་ནས་ལབ་བསྡད་ཀྱི་ཡོད། ཇུས་གཏོགས་བྱེད་ཀྱི་མེད། གྲོས་ཚོགས་ར་བ་ད་ག་རང་ནང་ལ་ཞུས་ཡོད། ར་གནས་ཚུལ་ཤེས་རྟོགས་བྱེད་དགོས་ཡ་དེ་ང་ཚོས་ཤེས་རྟོགས་བྱེད་ཀྱི་རེད། ཡིན་ནའི་སུས་ག་རེ་བྱེད་ཀྱི་འདུག་འདི་ལ་འདི་བྱེད་འདི་ལ་འདི་མ་བྱེད་ཚིག་གཅིག་ད་ལྟ་བར་དུ་སྤྱི་འཐུས་ད་ར་བ་འདི་ནང་ལ་རེད། གཅིག་བཏོན་ཡ་ཡོད་པ་ཡིན་ན། དེས་དགོངས་པ་བཞེས་དགོས་ཡ་རེད། ལས་འགུལ་སྤེལ་མཁན་ནང་ལོགས་ལ་ཡིན་པ་ཡིན་ནའི། གང་ཡང་འབྲེལ་བ་མེད། བརྒྱུད་སྐུལ་གང་ཡང་བྱས་མེད། སོ་སོ་རང་ས་ལ་བསྡད་ཡོད། ས་མཚམས་ཟིན་ནས། དེ་བྱེད་དུས་ཙམ་པ་ཡང་གཅིག་གི་ཁ་དང་གཅིག་གི་ཁོག་ཟེར་དུས་ཙམ་པ་ལ་ཡང་གཅིག་གཅིག་བརྒྱུད་སྐུལ་འདྲ་ཞེ་པོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ད་ལྟ་བར་དུ་བཀའ་ཤག་གིས་བརྟན་པོ་བྱས་ནས་བསྡད་ཡོད་ད། སུ་གཅིག་ལ་བརྒྱུད་སྐུལ་བྱས་མེད་ད། སྤྱི་འཐུས་ལ་ཞུས་མེད། ལས་འགུལ་སྤེལ་མཁན་ཚོ་ལ་ཞུས་མེད། འདི་གསལ་པོ་མ་བཟོས་པ་ཡིན་ན་ཡང་དོགས་པ་མང་པོ་ཞེ་པོ་ཅིག་ད་དེང་སང་དུས་ཚོད་ཁོ་རང་དོགས་པ་གི་རྣམ་རྟོག་གྲོས་ཚོགས་ལ་ལས་རིམ་ཅིག་འཁྱེར་ཡོང་དགོས་ཀྱི་ཡོད་ན་འདི་འཁྱེར་ནས་ག་རེ་ར་ཅིག་བསམ་འགྲོ་ཡོད་འགྲོ་བསམ་བསམ་དེ་འདྲས་རྐྱང་རྐྱང་ཅིག་ཐོག་ནས་བྱས་པ་ཡིན་ན་ད་ང་ཚོ་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། འོ་དེ་ཞུ་ཡ་ཡིན། ད་ལྟ་དོན་ཚན་59པ་ཁྲིམས་ཡིག་འཆར་ཟིན་བཀག་འགོག་ཟེར་ཡ་དེ་རེད། ནང་གསེས་དང་པོ་ཁྲིམས་ཡིག་གམ་སྒྲིག་གཞི་འཆར་ཟིན་ཞིག་གྲོས་གཞིར་འཇོག་རྒྱུ་སྤྱི་འཐུས་སུ་རུང་ནས་བཀག་འགོག་བྱ་རྒྱུའི་གྲོས་འཆར་བཏོན་པ་ཡིན་ན། ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་དགག་གཞིའི་གྲོས་འཆར་འདོན་མཁན་དང་ཁྲིམས་ཡིག་འཆར་ཟིན་འདོན་མི་སོ་སོའི་དོན་གནད་སྐོར་གཏམ་བཤད་མདོར་བསྡུས་རེ་བྱས་རྗེས། བགྲོ་གླེང་མ་དགོས་པར་འོས་བསྡུའི་མང་མོས་ལྟར་ཐག་གཅོད་བྱ་རྒྱུ་ཟེར་དེ་འགྲོ་གི་རེད། འདི་ད་ལྟ་དགག་བྱ་བྱུང་བ་ཡིན་ཙང་འདི་དགག་བྱ་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གཅིག་རང་རེད་བ། གཅིག་གཉིས་གསུམ་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་རོགས་གྲོས་འཆར་ཚུད་པ་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། འདིའི་ཐོག་ནས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་37པའི་ནང་གསེས་དང་པོའི་ཁ་པ་ཇོ་ནང་པ་གསར་དུ་བཅུག་ཡག་སྐོར་དེ་ཆུ་ཚོད་ཐེངས་12པའི་གྲོས་ཆོད་དགོངས་དོན་གཞིར་བཞག་འཁོད་ཡོང་པ་ཡིན་གསུངས་པ་རེད། དེ་ཡིན་དུས་ཆུ་ཚོད་ཐེངས་12པའི་གྲོས་ཆོད་ནང་ལ་ཨ་ནི་བཀའ་ཤག་གིས་འཁོད་དགོས་རེད་ལབ་ནས་བྲིས་ཡོད་རེད་པས། ཡང་ན་ག་འདྲ་བྱས་ནས་བྲིས་ཡོད་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ། 1960ཐམ་པ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་གནས་སྐབས་སུ། རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་བཅས་ཆོས་ལུགས་བཞི་ནས་འཐུས་མི་རེ། དེའི་མཇུག་ལ་1977ལོ། གཡུང་དྲུང་བོན་གྱི་སྤྱི་འཐུས་དེ་གསར་དུ་བླུགས་པ་རེད། ཨ་ནི་དེ་རིམ་པ་བྱས་ནས་ཡོང་རེད། ཨ་ནི་ཇོ་ནང་དེ་གཡུང་དྲུང་བོན་སྒང་ལ་ཡར་ལབ་བཞག་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་ལྷན་ཁང་ཁག་འདྲ་བོ་ཅིག་ཡིན་ན། ཁོ་བཙུགས་སྔ་ཕྱི་བྱས་ནས་ཡོང་གི་འདུག་བ། དེ་ཡིན་དུས་འདིའི་གནས་སྟངས་དེ་ག་འདྲ་བྱས་ནས་ཡར་བཞག་པ་རེད། དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་དེ་གཉིས་བྱས། ཨ་ནི་ད་ལྟ་གཞན་པ་དེ། དོན་ཚན་63པའི་ནང་གསེས་གཉིས་པའི་ག་པ་སྐོར་ལ། ཚོགས་ཆུང་གཉིས་བཙུགས་པ་རེད་གསུངས་སོང་། དེ་ཡིན་དུས་ཚོགས་ཆུང་གཅིག་དེ་སྔོན་མ་བཙུགས་ནས། སྙན་ཐོ་དེ་དེ་གྲོས་ཚོགས་ནང་ལ་ཚོགས་དུས་གཉིས་པའི་སྐབས་སུ། 2023ཟླ་བ་3པའི་ཚེས་པ་17ཉིན་མོ་འབྱོར་བཞག་ཚོགས་ཆུང་གཅིག་བཙུགས་རེད་གསུང་ཡ་དེ། ག་དུས་བཙུགས་རེད། ཟླ་བ་11སོང་སོང་། ལོ་གང་ཡང་སོང་མ་སོང་། དེ་ཡིན་དུས། ཁ་སང་སྤྱི་ཟླ་3པ་ནས་ད་ལྟ་སྤྱི་ཟླ་9པ་བར་དུ་ཟླ་བ་11ཅིག་ལ་ཡོང་ཡ་ཡོད་མ་རེད། སྤྱི་ཟླ་11ལ་ཡ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས། དེ་ག་དུས་བཙུགས་པ་རེད། ཚོགས་ཆུང་ཐེངས་གཉིས་བཙུགས་ཡིན་གསུང་ཡ་དེ། དེ་བྱས་ནས་ཨ་ནི་ད་ལྟ་དེ་འཁོད་ཡ་གི་ཐོག་ལ། ད་རག་གི་མ་རེད་གསུངས་ནས། རྣམ་པ་གསུམ་གྱི་གསུང་བཙུགས་ཀྱི་ཡོད་གསུང་གི་ཡོད་རེད། རྣམ་པ་གསུམ་པ་གི་ཐོག་ནས་ཨ་ནི་གོ་ཐོས་འདྲ་བོ་བྱུང་ནས་ད་ང་ཚོ་རག་གི་མ་རེད། ད་ཚོགས་ཆུང་བཙུགས་གི་མ་རེད་གསུངས་ནས་གནད་དོན་སྤྱི་ཟླ་3པ་ནས་ད་ལྟ་བར་དུ་བྱུང་བ་རེད་པས། ཡང་ན་ད་སྔོན་མ་མ་རག་དུས་རག་གི་མེད་པ་གཞི་བཞག་བྱས་ནས་བྱུས་པ་རེད། དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་དང་པོ་འགྲོ་འགྲིག་གི་ཡོད་རེད། ཇོ་ནང་དང་འབྲེལ་བའི་གནས་ཚུལ་འདི་ད་ལོ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་འདི་རྒྱབ་ལོགས་གནས་ཚུལ་དང་དེ་ཚོ་ཚང་མ་ལོ་དོ་བདག་དེར་ལངས་བསྡད་མཁན་འདི་ཚོགས་གཙོ་ཡིན་པའི་སྐབས་ནས་ཕྱིན་ནས་གནས་ཚུལ་བྱུང་བསྡད་ཡོད་རེད། ད་ད་གིན་ཞུས་པ་ཡིན། ང་ཚོའི་གི་གཞི་རྩ་བཞག་ས་འདི། ཨ་ནི་ཆོས་ཚོགས་ཐེངས་12པའི་སྐབས་ལ། ཆོས་ཚོགས་ཐེངས་12་འདི་ནང་ལོགས་ལ་ད་དེ་སྔོན་ལ་ཇོ་ནང་པའི་གི་རེ་འདུན་མང་པོ་ཅིག་ཞུས་ཡོད་རེད། ཆོས་ཚོགས་12་པའི་གི་གྲོས་ཆོད་འདི་ནང་ལོགས་ལ་ཇོ་ནང་བ་འདི་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་རེད། དེ་ཚོའི་ཐོག་ནས་རང་རྐྱ་འཕེར་བའི་གི་ཆོས་བརྒྱུད་ཅིག་རེད་བཞག་ཟེར་ནས་ཐག་གཅོད་དེ་གནང་ཡོད་རེད། ད་འདི་ལ་གཞི་བཞག་ནས་ཨ་ནི་ཆོས་བརྒྱུད་རང་རྐྱ་འཕེར་བ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཅིག་དགོས་ཀྱི་ཡོད་པ་ཅིག་བཀའ་ཤག་གིས་མཐོང་ནས་ཨ་ནི་དེ་ཡར་འཁྱེར་ཡོང་བ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས། ད་ལྟ་མ་གོ་རིམ་འདྲ་བོ་དེ་གསུངས་པ་རེད། གོ་རིམ་དེ་ལ་ཁྱད་པར་གང་ཡང་མེད། ད་ང་ཚོས་དེ་མ་འགྲིག་པ་གཟིགས་ཀྱི་ཡོད་པ་ཡིན་ན། ཇོ་ནང་དེ་བོན་པོའི་རྗེས་ལ་བཞག་ན་སྐྱོན་རང་མི་འདུག་ད་ང་ཚོས་དེ་ཞེ་པོ་ཅིག་བསམ་བཏང་ཡོད་མ་རེད། བསམ་བཏང་ཡ་དེ་བོད་བརྒྱུད་ནང་བསྟན་དེ་མཉམ་དུ་བཞག་ཨ་ནི་བོན་པོ་དེ་འདུག་བྱས་ནས་བཞག་པའི་སྐད་ཆ་རེད། འདི་ལ་ཡ་ཅིག་ཡང་མཐོང་ཆུང་བཏང་བ་དང་དེ་འདྲའི་གང་ཡང་གནས་སྟངས་མེད་ཟེར། འདི་མགོ་མཇུག་ག་རེ་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་འདི་ཞུ་ཡ་ཡིན། ཡང་གལ་སྲིད་བཀུར་འོས་སྤྱི་འཐུས་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན་པའི་ཆ་ནས་ཡང་འདི་ལ་ཐུགས་ཕོག་འདྲ་བྱུང་ཡོད་ན་ནི་དགོངས་སེལ་ཞུ་ཡ་ཡིན། འདི་གོ་རིམ་འདི་ལ་ཁྱད་པར་གང་ཡང་མེད། ཨ་ནི་ཚོགས་ཆུང་གཅིག་འདི་2021་གི་ད་ལྟ་བཀའ་ཤག་འདི་མ་སླེབས་སྔོན་ནས་བཀའ་ཤག་སྐབས་16་མ་སླེབས་སྔོན་ནས་དེ་འདྲ་ཅིག་བཙུགས་པ་རེད་ཟེར་ཡ་གི་སྐད་ཆ་དེ་ཞུ་གི་ཡོད། 2021་གི་སྤྱི་ཟླ་3་པའི་ནང་ལོགས་ལ་དེ་ཞུ་གི་ཡོད། བཀའ་ཤག་འདི་སླེབས་ནས་བཀའ་ཤག་སྐབས་16་པ་སླེབས་ནས་སྤྱི་ཟླ་11་གི་ཚེས་2་ཉིན་མོ་འདི་ལ་ཚོགས་ཆུང་བཙུགས་བྱས་བཀའ་ཟུར་རྣམ་པ་གསུམ་ཡོད་རེད། བཀའ་ཟུར་རྣམ་པ་ཚོ་གིས་དུས་ཚོད་ངེས་ཅན་འདི་སྤྲད་པའི་ནང་ལོགས་ནས་ཨ་ནི་ཡར་ཕྱག་བྲིས་གནང་བྱས་ཨ་ནི་རག་གི་མི་འདུག་འོས་མི་རག་གི་མི་འདུག་བྱས་བྱས་ཕྱག་བྲིས་གནང་བཞག་པ་འདི་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་གཟིགས་ཡ་ཡོད་རེད། ཚོགས་དྲུང་ལ་ཕུལ་ཆོག་པ་བྱེད་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ཐབས་ཤེས་ཁོ་རང་བྱས་ཡོད་མ་རེད། ག་རེ་ཟེར་ན་གནས་སྟངས་ལ་འགྱུར་བ་ཕྱིན་མེད་པའི་སོང་ཙང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཀས་ང་ཚོ་འདི་བཙུགས་དགོས་ཀྱི་འདུག་ཚོགས་ཆུང་བཙུགས་དགོས་འདུག་གསུང་མཁན་བྱུང་མ་སོང་། ངས་ཕར་ཡ་ཞུ་ཡ་གང་ཡང་བྱུང་མ་སོང་། ད་ལྟ་བར་དུ་གནས་སྟངས་འདུག་སེ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་བརྗོད་པ་དང་པོའི་ཐོག་ནས་འཆར་གཞི་ལེན་ཡ་དེ་ལ་ད་གིན་ངས་ལག་པ་བཀྱག་སྟངས་དེ་ཕལ་ཆེར་ཚོགས་གཙོ་འཁྲུག་གི་བཟོ་འདྲ་བྱས་སོང་། ངས་63་པ་དེ་སྒང་ལ་བཀྱག་པ་རེད། ད་ལྟ་63་པའི་དེ་ཁ་སང་ད་ལྟའི་བཀའ་ཤག་གིས་འཁྱེར་ཡོང་བ་དེ་འདིའི་སྔོན་ལ་ཚོགས་ཆུང་གིས་འཁྱེར་ཡོང་བ་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་སྒང་ལ། ད་ལྟའི་བཀའ་ཤག་གིས་སྔོན་མ་འགྲོ་མ་ཐུབ་རྒྱུ་ཅིག་ད་ལྟའི་འགྲོ་ཡག་གི་ད་ལྟ་ག་རེ་ཟེར་བ་རེད། ད་དགོངས་པ་འགྲོ་ག་འདྲ་བཞེས་རེད། ལྷག་པར་དུ་འདིའི་སྔོན་ལ་འཁྱེར་བའི་སྐབས་སུ་ངས་གསལ་པོ་ཞུས་ཡིན། ང་རང་ཚོ་ཁྲིམས་སྒྲིག་ག་རེ་རེད། ད་སྲིད་སྐྱོང་འདྲ་བོ་ཡིན་ན་ཚོགས་གཙོ་གནང་མྱོང་མཁན་རེད། ཁྲིམས་སྒྲིག་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་མ་ཡག་པོ་འདྲ་ཅིག་འགྲོ་བསྡད་དགོས་དུས་དེ་ལ་བཟོ་བཅོས་དང་བསྐྱར་བཅོས་འཁྱེར་ཡོང་དུས་རང་བཞིན་གྱིས་འཐོར་འགྲོ་གི་རེད། མི་གྲུབ་ཆ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱས་ལ་རྒྱབ་རྩ་ཅིག་ལོངས་དགོས་གོ་ར། དེ་ལོངས་ཡ་ལ་ཁ་འཐོར་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཚོགས་ཆུང་གིས་ད་ག་རང་འཁྱེར་ཡོང་བ་དེའི་སྒང་ལ་ལོ་2་སྣོན་པ་བརྒྱབ་རེད། ད་ད་ལྟ་ལོ་2་དེ་མར་བཅག་ནས་འཁྱེར་ཡོང་རེད། དེ་གི་ད་སྔོན་མ་ལོ་2་དེ་སྣོན་པ་བརྒྱབ་པ་ལ་ག་རེ་གནོད་གི་རེད་ཟེར། དེ་གནོད་གི་འདུག་ཨ། བསམ་ཚུལ་མ་མཐུན་པ་གཉིས་སླེབས་འོང་དུས་སྒང་ལ་སུམ་ཆ་གཉིས་ལོངས་ཡ་དེ་མེད་པ་ཆགས་འགྲོ། སྐབས་དེ་དུས་ནས་ངས་གང་ལྟར་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པར་གང་ལྟར་ད་རེས་ཀྱི་འདི་གཏོར་སོང་བ་འདྲ་བོ་ཅིག་ལ་ཚོར་གི་ཡོད་ཟེར་བྱས་ནས་ངས་ཞུས་པ་ཡིན། ད་ག་ནང་བཞིན་ད་དེ་རིང་ཚོགས་ཆུང་གི་འདི་རང་འཇགས་འཁྱེར་ཡོང་ནས་དེ་སླེབས་ཐུབ་ཡ་གི་ག་རེ་ལ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་བྱས་ནས་དེ་དྲི་བ་ཡིན། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། ལན་དེ་བཀའ་ལན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀའ་ཤག་གིས་འཁྱེར་དགོས་ཡ་ཚོགས་ཆུང་གི་ཚིག་བརྗོད་དེ་ག་རང་ཡང་བསྐྱར་འཁྱེར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཅེས་གསུངས་པ་རེད། ཨ་ནི་སྔོན་མ་འཁྱེར་ཡོང་དུས་ཙམ་པ། བསྐྱར་བཅོས་སྒང་ལ་བཟོ་བཅོས་འཁྱེར་ཡོང་བྱས་ཨ་ནི་ཁ་འཐོར་བ་རེད་ཟེར། ད་འདི་ངས་ཁ་གཡར་ས་ཙམ་ཅིག་བརྩི་གི་ཡོད་མ་གཏོགས་ཅིག་གི་དོན་དག་སྒང་ལ་རྒྱུ་མཚན་དེ་གཟིགས་དང་། བཀའ་ཤག་གིས་དེ་དུས་བཟོ་བཅོས་འདི་ག་རེ་བྱས་ནས་འཁྱེར་ཡོད་རེད། རྒྱུ་མཚན་ཞུས་པ་ཡིན་པ། ལོ་10་ཟེར་དུས་ཙམ་པ་2021་ནས་བྱས་ནས་2031་ཏག་ཏག་ཆགས་འགྲོ། 2031་ལ་ད་ལྟའི་གི་གྲོས་ཚོགས་ཀྱི་འདི་ལོ་ལྔ་ལྔ་འདི་ཏག་ཏག་བྱས་ནས་ཕྱིན་པ་ཡིན་ན། ཡང་འོས་བསྡུ་ལས་རིམ་གསར་པ་ཅིག་དང་སྤྱི་འཐུས་སྐབས་གསར་པ་ཅིག་སླེབས་ཡོང་གི་རེད། སྤྱི་འཐུས་སྐབས་གསར་པ་སླེབས་པ་དང་ལམ་སང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ། དེ་བྱས་ནས་ཨ་ནི་ལོ་སྤར་ནས་འཁྱེར་ཡོང་བ་རེད། ད་འདི་སྤར་ན་འགྲིག་གི་མི་འདུག་འཐོར་སོང་ལབ་གི་ཡོད་རེད། རེད་བ། ད་ད་ལྟ་ཚོགས་ཆུང་བཀའ་སྤྱི་དེ་རང་འཇགས་འཁྱེར་ཡོང་ནས་ད་འདི་འཁྱེར་ནས་འགྲིག་གི་མི་འདུག་གསུང་གི་ཡོད་རེད། ད་ག་རེ་འཁྱེར་ཡོང་དགོས་རེད། གྲོས་ཚོགས་འདིའི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི། གྲོས་ཚོགས་ཁོ་རང་གི་མིང་ལ་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་རེད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་ཚོགས་ལོ་3་ཙམ་འགྲོ་གི་ཡོད་རེད། བཀའ་ཤག་ལོ་3་དང་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཚགས་ཚུད་པོ་ག་ཚོད་ཞིག་འགྲོ་ཐུབ་ཡོད་རེད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་དངངས་སྐྲག་སྐྱེས་བསྡད་ཀྱི་འདུག་སང་ཉིན་ཉི་མ་གཅིག་མ་གཏོགས་ཡོད་མ་རེད་ད། ད་ལས་རིམ་ག་འདྲ་རེ་ཚར་གི་ཡོད་ན་བསམ་བྱས། ནི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་འཐོར་བ་ཡིན་ན། ང་ཚོས་ཀྱི་བཟོ་བཅོས་གྲོས་ཆོད་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཁ་འཐོར་དགོས་ཡ་ཁོ་ར་ཡོད་མ་རེད། ཡིན་ནའི། ཉེས་པ་དེ་བཀའ་ཤག་ལ་སྤུངས་དགོས་ཀྱི་ཡོད་པ་སོང་ཙང་། འོ་བཀའ་ཤག་གི་བཟོ་བཅོས་གྲོས་འཆར་འཁྱེར་ཡོང་པ་སོང་ཙང་ཨ་ནི་དེ་བྱས་ནས་འཐོར་བ་རེད་བྱས་ནས་གསུང་གི་ཡོད་རེད་བ་ད། བཟོ་བཅོས་གྲོས་འཆར་ལ་སྐྱོན་ག་རེ་འདུག་དང་པོ་རྒྱུ་མཚན་འདུག་མི་འདུག་འདི་གཟིགས་ནས། རྒྱུ་མཚན་ཡོད་པ་ཡིན་ན་དང་དུ་བླང་ཡ་རེད། རྒྱུ་མཚན་མེད་པ་ཡིན་ན་བཞག་ཡ་རེད། ད་གྲོས་ཚོགས་ལ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡ་གི་འགན་དབང་ཆ་ཚང་ཞིག་ཡོད་རེད། ཚོགས་ཆུང་ལ་བཀའ་ཤག་གི་ངོས་ནས་སྐབས་དེ་དུས་ཙམ་པ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་བཅའ་ཁྲིམས་སྤྱི་ཡོངས་ཀྱི་གཟིགས་ཡག་གི་དམིགས་ཡུལ་དེ་ཡིན་པས་སོང་ཙང་། བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་བཀའ་ཤག་ལྷན་རྒྱས་ནང་ལོགས་ལ་གོ་བསྡུར་བྱས་བྱས་ཆ་ཚང་ཅིག་ཕུལ་ཡོད་ཚོགས་ཆུང་ལ། ཡིན་ནའི་ཚོགས་ཆུང་གི་ངོས་ནས་དོན་ཚན་དང་པོ་དེ་བསྣམས་བཞག་དེ་མ་ཡིན་པའི་གི་དོན་ཚན་གཞན་པ་ཚོ་བསྣམས་མི་འདུག་དོན་ཚན་དང་པོ་དེ་གཏན་འབེབས་བྱུང་བ་རེད། དེ་ངས་ལོ་རྒྱུས་ཀྱི་གནས་བབ་ཆ་ནས་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། དོན་ཚན་དང་པོ་གཏན་འབེབས་བྱེད་ཐུབ་པ་དེ། དེ་ཡིན་དུས་ཙམ་པ། ད་ལྷག་མ་འདི་གས་དེ་ག་རེ་བྱེད་ཀྱི་རེད་ཟེར་ནས་དེ་ནི་བཀའ་ཤག་ལ་གོ་བསྡུར་ཞུས་པ་རེད། ད་ལྟ་བཀའ་ཤག་ནང་ལོགས་ལ་ཚོགས་ཆུང་ལ་ཕུལ་བཞག་པ་ནང་ལོགས་ལ་ང་ཚོ་བསྐྱར་བཅོས་མང་པོ་ཡོད་རེད། ཡིན་ནའི་ད་རིང་ད་ཁོར་ཡུག་དང་གནས་སྟངས་མང་པོ་ཅིག་ལ་བརྟེན་ནས། ང་ཚོ་མང་གཙོའི་ཀ་བ་གསུམ་དེ་ཚད་དང་ལྡན་པ་ཅིག་ཡར་སླེབས་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་16སླེབས་པ་ནས་བྱས་ནས་རེད། བཀའ་ཤག་སྤྱི་འཐུས་སྐབས་17པ་ཕེབས་པ་ནས་བྱས་ནས་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་བཀའ་ཤག་གིས་ཐོག་མ་དེ་ལ་ཡ་ཁྲིམས་ཞིབ་ཁང་ནས་མར་ཅིག་བཏང་ཡོང་བ་རེད། དེ་དུས་ཙམ་པ་དེ་ཁྲིམས་ཞིབ་ཁང་ནས་རེད་ཟེར་ནས་བཀག་གནང་བ་རེད། ད་དེ་འགྲིག་གི་མེད་པ་ཡིན་ན་དེའི་ཚོགས་དུས་རྗེས་མ་དེ་ལ་བཀའ་ཤག་རང་གི་ངོ་བོ་ཐོག་ནས་འཁྱེར་ཡོང་བ་རེད། ཐེངས་མ་གཉིས་གསུམ་ཅིག་འཁྱེར་ཡོང་བ་རེད། ངོ་བོ་མི་འདྲ་འཁྱེར་ཡོང་བ་རེད། དེ་ག་ཚང་མ་ལ་འགྲོ་ཐུབ་ཡོད་མ་རེད། དེ་ནས་ལོ་གཅིག་ཙམ་རིང་ག་ལ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་པ་སོང་ཙང་ཨ་ནི་གྲོས་ཚོགས་ནང་ལ་འཁྱེར་ཡག་གི་ལམ་ཁ་ཡོད་མ་རེད། དེ་ཙང་ང་ཚོ་གྲོས་ཚོགས་འཁྱེར་ཡོད་མ་རེད། ད་ད་ལྟ་ཚོགས་ཆུང་བཙུགས་ཚར་ནས་ཨ་ནི་གནས་སྟངས་ཅིག་ཆགས་པ་རེད། ད་ལྟ་ཡིན་པ་ཡིན་ནའི་བཀའ་ཤག་གི་རེ་བ་ད་ག་རང་ཞུ་གི་ཡོད། ད་ང་ཚོ་དེ་གས་དེ་ང་ཚོ་ནང་ཁུལ་ལ་ཡ་འདུག་བྱས་ནས་ཕར་ཚུར་ཅིག་ཞེ་པོ་ཅིག་གྱེས་བསྡད་པ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ས་རེད། གཅིག་སྒྲིལ་གྱི་ནུས་པ་དེ་ག་འདྲ་ཆགས་ས་རེད། ཁ་གཏད་ཀྱི་དཔུང་སྟོབས་དེ་ག་འདྲ་ཆགས་ས་རེད། ང་ཚོ་ཕར་ཁ་གཏད་བྱེད་ཡག་གི་ང་རང་ཚོ་གི་དཔུང་དང་ནུས་པ་དེ་ཚོ་ག་འདྲ་ཆགས་ས་རེད། དེ་གའི་ཚང་མ་ལོག་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རེ་སྐུལ་ཅིག་ཞུས་པ་ཡིན་ན་དགོངས་པ་བཞེས་ཡ་མེད་འགྲོ་བསམ་བྱས། ཨ་ནི་ཡང་བསྐྱར་འཁྱེར་ཡོང་གི་ཡོད། གང་ལྟར་གྲོས་ཚོགས་ཀྱི་ངོས་ནས་གནམ་མེད་ཕབ་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡོང་མཁན་དེ་གཞན་པ་དེ་བཀའ་ཤག་མ་གཏོགས་ཡོད་མ་རེད། དེ་ཡིན་དུས་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་འཁྱེར་ཡོང་ཡིན་མ་གཏོགས་ཅིག་གིས་ཀུན་སློང་ངན་པ་ཅིག་དང་གཞན་པ་ལ་ཡ་ཁ་དང་ཁོག་གི་ཅིག་འབྲེལ་བ་བྱས་བྱས་དེ་འདྲའི་རྩ་བ་ཉིད་ནས་མེད། གཏན་འབེབས་གནང་ཐུབ་རེད། ཐུབ་ན་རེད། མ་ཐུབ་ན་རེད། འདི་ག་དེ་རྒྱུ་མཚན་དེ་གྲོས་ཚོགས་རང་ནས་གཟིགས་ཡ་རེད་མ་གཏོགས་ང་ཚོ་ལ་ནི་ལག་པ་བརྐྱང་ཡག་གི་དབང་ཚད་ཡོད་མ་རེད། དེ་གྲོས་ཚོགས་གཟིགས་ཡ་རེད། ཡིན་ནའི་འཁྱེར་ཡག་གི་ལས་འགན་དེ་ང་ཚོ་ལ་ཡོད་རེད། འགན་དབང་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་དེ་འཁྱེར་ཡོང་བ་ཡིན་ཞེས་ནས། འོ་དེ་ད་རྒྱུ་མཚན་དེ་ཡིན། ཐུགས་རྗེ་ཆེ། བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། ད་ང་ཚོ་བགྲོ་གླེང་གི་རྣམ་པ་ནང་འགྲོ་བསྡད་ན་འོ་དེ་ཆ་ཚང་བ་ཅིག་ཡོང་གི་མི་འདུག་བ། དེ་འདི་བགྲོ་གླེང་གསུང་མཁན་ཕེབས་ཆོག་གི་རེད། རྣམ་པ་ཚོ་གསུང་ཡག་གི་གོ་སྐབས་ཆ་ཚང་ཡོད་རེད། བརྗོད་པ་དང་པོ་རང་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་དུས་ཚོད་དེ་ཆུ་ཚོད་6་པ་བར་དུ་ཕར་འགྱངས་ཞུ་ཡ་ཡིན།